ཁམས་བཟང་། ཨ་ནི་ད་ལྟ་ང་ཚོ་གི་བརྗོད་གཞི་རྒྱུ་གྲངས་ལ་བཀྲལ་བ། Prime Factorization ཐོག་ལ་སྦྱང་གི་ཡིན། ཨ་ནི་དེ་མ་འགྲོ་སྔོན་ལ་ང་ཚོའི་དང་པོ་དེ་ལ་རྒྱུ་གྲངས་ལབ་ན་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད། ད་རྒྱུ་གྲངས་ཞུ་བའི་སྐབས་སུ་ང་ཚོ་གི་ཨིན་ཇི་ཐ་སྙད་ག་རེ་བེད་སྤྱོད་གཏང་གི་ལབ་ན། Prime Numbers ལབ་ར། ད་དཔེ་ཆ་བཞག་ན། ད་ང་ཚོའི་དཔེ་མཚོན་ཞིག་ལ་ཡིན་ད། ད་དེ་ལ་ངེད་ཀྱིས་གྲངས་ཀ་ཁ་ཤས་ཅིག་བྲིས་ཡོད་རེད། གྲངས་གཅིག་གིས་བགོ་ཐུབ་མཁན་གྲངས་ཀ་རེད་ལབ་ན་གཅིག་ཁོ་རང་ར། གཉིས་ལ་བགོ་ཐུབ་མཁན། ཧྲིལ་པོ་བགོ་ཐུབ་མཁན་སྐད་ཆ་ཡོད། ཧྲིལ་པོ་བགོ་ཐུབ་མཁན་གྲངས་ཀ་ག་ཚོད་རེད་ལབ་ན་གཅིག་དང་གཉིས་ཁོ་རང་ར། ད་ག་ནང་བཞིན་གསུམ་ལ་བགོ་ཐུབ་མཁན་འདི་ར། ཨ་ནི་བཞི་ལ་བགོ་ཐུབ་མཁན་འདི་ར། དྲུག་ལ་བགོ་ཐུབ་མཁན། གཅིག་གིས་བགོ་ཐུབ་རེད། གཉིས་བགོ་ཐུབ་རེད། གསུམ་བགོ་ཐུབ་རེད། དྲུག་བགོ་ཐུབ་ར། ད་ག་ནང་བཞིན་ང་ཚོ་གི་གྲངས་དེ་ཚོ་ཆ་ཚང་ལོག་གི་བགོ་གྲངས་བྲིས། དེ་ལས་གྲངས་ཆ་ཚང་ལོག་གི་བགོ་གྲངས་བྲིས། 17བར་དུ་བྲིས་ས། ད་དེ་ལ་ཅིག་དོ་སྣང་བྱེད་ད། ད་ངེད་ཀྱིས་གྲངས་སྐོར་རྟགས་རྒྱག་རྒྱུ་དེ་ཚོའི་བར་ལ་ཁྱད་པར་ག་རེ་འདུག་དེ་ནང་ལ་ག་རེ་དོ་སྣང་བྱུང་གི་འདུག་དེ་ཅིག་གཟིགས་ད་ར། དེ་ལ་གཉིས་ལ་སྐོར་རྟགས་རྒྱག་རེད། གསུམ། ལྔ། བདུན། 11། 13། 17། ཁོ་ཚོ་སྐོར་རྟགས་རྒྱག་རྒྱུ་བར་ལ་འབྲེལ་བ་ག་རེ་འདུག་ད་ཡག་པོ་ཅིག་དོ་སྣང་བྱེད་པ་ཡིན་ན་ག་རེ་དོ་སྣང་བྱུང་གི་ལབ་ན། དང་པོ་དེ་ལ་སྐོར་རྟགས་རྒྱག་རྒྱུ་གྲངས་ཆ་ཚང་ལོག་གི་བགོ་གྲངས་ག་ཚོད་ལབ་ན་བགོ་གྲངས་གཉིས་རང་གཉིས་ཡོད་ར། གཉིས་ཏག་ཏག་རེད་དོ། བགོ་གྲངས། གཉིས་ལ་ཡང་བགོ་གྲངས་གཉིས་འདུག་གསུམ་ལ་ཡང་བགོ་གྲངས་གཉིས་འདུག་ལྔ་ལ་ཡང་བགོ་གྲངས་གཉིས་འདུག་བདུན་ལ་ཡང་བགོ་གྲངས་གཉིས་འདུག 11ལ་ཡང་བགོ་གྲངས་གཉིས་འདུག 13ལ་ཡང་བགོ་གྲངས་གཉིས་འདུག་ཨ་ནི་17ལ་ཡང་བགོ་གྲངས་གཉིས་འདུག་ཨ། ད་བགོ་གྲངས་གཉིས་རང་གཉིས་འདུག་ཨ་ནི་གཉིས་པ་དེ་ལ་དོ་སྣང་བྱུང་དགོས་དེ་ག་རེ་ལབ་ན། བགོ་གྲངས་གཉིས་ནང་ལོགས་ནས་ཨ་ནི་བགོ་གྲངས་གཅིག་ཁོ་རང་དང་ཨ་ནི་གྲངས་ཀ་གཞན་འདི་བགོ་གྲངས་གཅིག་འདི་རེད་ཤག་གྲངས་གཅིག་དང་གྲངས་ཁོ་རང་འདི་བགོ་གྲངས་རེད་ཤག་ཆ་ཚང་ལོག་ལ་གཅིག་གིས་བགོ་ཐུབ་ར། ང་ཚོས་ག་རེ་སྦྱངས་ཡོད་རེད། གཅིག་ནི་གྲངས་ཆ་ཚང་གི་བགོ་གྲངས་ཡིན་ལབ་སྦྱངས་ཡིན་པ། ཨ་ནི་གཅིག་འདི་བགོ་གྲངས་གཉིས་ནང་ལོགས་ནས་གྲངས་གཅིག་འདི་ཨང་ཀི་གཅིག་འདི་ཆགས་ས། གྲངས་གཞན་པ་འདི་གྲངས་ཀ་ཁོ་རང་ཆགས་དགོས། ད་དེ་འདྲའི་གྲངས་འདི་ལ་ང་ཚོ་ཡིས་ག་རེ་ཞུ་དགོས་ལབ་ན་རྒྱུ་གྲངས་ཞུ་དགོས། སོ་དཔེ་ཆ་བཞག་ན་གཉིས། གསུམ། ལྔ། བདུན། 11། 13། 17། འདི་ཆ་ཚང་ལ་རྒྱུ་གྲངས་རེད། ག་ཅི་ལབ་ན་གྲངས་དེ་དག་སོགས་ལ་ཨ་ནི་བགོ་གྲངས་གཉིས་མ་གཏོགས་མེད། བགོ་གྲངས་གཉིས་རང་གཉིས་ཡོད། ཨ་ནི་དེ་གཉིས་ནས་ད་བགོ་གྲངས་གཉིས་ནང་ལོགས་ནས་གཅིག་དང་གྲངས་རང་ཉིད་ཡིན། བགོ་གྲངས་གཉིས་རང་གཉིས་ཡོད་ལབ་ས། གཉིས་ནང་ལོགས་ནས་གཅིག་གྲངས་གཅིག་དང་ཨ་ནི་གྲངས་རང་ཉིད་དེ་བགོ་གྲངས་ཆགས་ཡོད། གྲངས་དེ་དག་ལ་ང་ཚོ་གིས་ག་རེ་ཞུ་དགོས་རེད། རྒྱུ་གྲངས་ལ། Prime Numbers ཞུ་དགོས། ཨ་ནི་བགོ་གྲངས་གཉིས་ལས་ལྷག་ག་ཡོད་ན་ཨ་ནི་གྲངས་དེ་ཚོ་ལ་ང་ཚོ་གིས་ Composite Number བསྡུས་གྲངས་ལབ་སྦྱངས་ཡིན་པ། ད་ང་ཚོ་གིས་གཙོ་བོ་རྒྱུ་གྲངས་ལ་བཀྲལ་བ། Prime Factorization ར། ད་ Prime Factorization ལབ་དུས་སུ་གཙོ་བོ་ག་རེ་ལབ་ན་གྲངས་ཤིག་ང་ཚོ་གིས་ཧྲིལ་པོ་བགོ་ཐུབ་པའི་གྲངས་ཤིག་ལ་རྒྱུ་གྲངས་ཀྱིས་རིམ་བཞིན་བགོས་ཏེ། ད་རྒྱུ་གྲངས་ཀྱིས་བགོས་ར། ཨ་ནི་རྒྱུ་གྲངས་དེ་ཚོ་ཚང་མ་བསྒྱུར་རྩིས་བཏང་བ་ཡིན་ན་འདི་ལ་ང་ཚོ་གིས་རྒྱུ་གྲངས་ལ་བཀྲལ་བ་ཞུ་དགོས། ད་རྒྱུ་གྲངས་ལ་བཀྲལ་ཐབས་འདི་ང་ཚོ་གི་ཐབས་ལམ་གཉིས་འགྲེལ་བཤད་རྒྱག་ཡིན། དང་པོ་འདི་ལ་སྡོང་འགྲེམས་ཐབས་ལམ་དང་གཉིས་པ་འདི་ལ་བགོ་ཐབས། ད་ང་ཚོ་གི་སྡོང་འགྲེམས་ཐབས་ལམ་འདི་ལ་དཔེ་མཚོན་འདྲ་ཅིག་ལེན་པ་ཡིན་ན་12འདི་གི་རྒྱུ་གྲངས་ལ་བཀྲལ་བ་ཡིན་ན་ད་ག་ཚོད་ཆགས་ཀྱི་རེད། ད་12འདི་ག་ཚོད་ཀྱི་12ཆགས་ཀྱི་རེད་ན་གཉིས་དྲུག་གི་12ར། ད་ང་ཚོ་གི་གཉིས་འདི་ཡང་བགོ་གྲངས་ཆགས་ཀྱི་རེད། དྲུག་འདི་ཡང་བགོ་གྲངས་ཆགས་ཀྱི་ར། ཨ་ནི་གཉིས་དྲུག་གི་གཉིས་དང་དྲུག་འདི་བསྒྱུར་རྩིས་བཏང་བ་ཡིན་ན་12ཐོབ་ཀྱི་རེད། ད་འདི་ཚོ་གཉིས་ནང་ལོགས་ནས་དེ་སུ་རྒྱུ་གྲངས་རེད་ལབ་ན་གཉིས་རྒྱུ་གྲངས་རེད། ག་ཅི་ལབ་ན་གཉིས་ལ་བགོ་ཐུབ་མཁན་གྲངས་གཅིག་དང་རང་ཉིད་ར། དྲུག་ལ་བགོ་ཐུབ་མཁན་བགོ་གྲངས་བཞི་ཡོད། གཅིག་གཉིས་གསུམ་དྲུག་དེ་སོང་ཙང་ཁོ་རྒྱུ་གྲངས་མ་རེད། ད་རྒྱུ་གྲངས་ལ་བཀྲལ་ལབ་དུས་རྒྱུ་གྲངས་ཀྱི་བསྒྱུར་ཐབས་ཐོག་ལ་བྲིས་དགོས་གོ། ད་དྲུག་འདི་ག་ཚོད་རེད། གཉིས་གསུམ་གྱི་དྲུག་ར། ཨ་ནི་གཉིས་དང་གསུམ་གཉིས་ཀ་རྒྱུ་གྲངས་ར། དེ་སོང་ཙང་གཉིས་སྐོར་རྟགས་བརྒྱབ། ད་དེ་སོང་ཙང་ང་ཚོའི་12འདི་རྒྱུ་གྲངས་ཐོག་ལ་བཀྲལ་བ་ཡིན་ན། ད་རྒྱུ་གྲངས་ག་རེ་ག་རེ་ཆགས། གཉིས་གཉིས་གསུམ་ཆགས་ས། དེ་སོང་གཉིས་བསྒྱུར་གཉིས་བསྒྱུར་གསུམ། དེ་ཚོ་ཚང་མ་བསྒྱུར་རྩིས་བཏང་བ་ཡིན་ན་ང་ལ་12འདི་ཏག་ཏག་ཐོབ་དགོས། དེ་སོང་ཙང་12འདི་རྒྱུ་གྲངས་ཐོག་ལ། རྒྱུ་གྲངས་ཀྱི་བསྒྱུར་རྩིས་ཐོག་ལ་བྲིས་པ་ཡིན་ན་གཉིས་བསྒྱུར་གཉིས་བསྒྱུར་གསུམ་ཆགས་དགོས། དཔེ་མཚོན་གཉིས་པ་ཞིག་ལེན་པ་ཡིན་ན་42། ད་42འདི་ང་ཚོས་ཀྱི་རྒྱུ་གྲངས་ལ་བཀྲལ་དགོས་ཀྱི་ཡོད་ན། གཉིས་ག་ཚོད་ཀྱི་42། གཉིས་21གི་42། ད་གཉིས་འདི་རྒྱུ་གྲངས་རེད། 21འདི་རྒྱུ་གྲངས་མ་རེད། ད་འདི་རྒྱུ་གྲངས་ལ་བཀྲལ་དགོས་ཀྱི་ཡོད་ན་ད་21འདི་ག་ཚོད་ཀྱི་21ལབ་ན་གསུམ་བདུན་གྱི་21ར། ཨ་ནི་གསུམ་དང་བདུན་གཉིས་ཀ་རྒྱུ་གྲངས་ཆགས་དགོས། དེ་སོང་ཙང་ང་ཚོ་གི་42འདི་རྒྱུ་གྲངས་ལ་བཀྲལ་བ་ཡིན་ན་གཉིས་བསྒྱུར་གསུམ་བསྒྱུར་བདུན། ད་དེ་གྲངས་ཀ་དེ་ཚོ་གསུམ་ཀ་བསྒྱུར་རྩིས་བཏང་བ་ཡིན་ན་ང་ཚོ་ལ་42ཏག་ཏག་ཐོབ་དགོས། གཉིས་གསུམ་གྱི་དྲུག་དྲུག་བདུན་གྱི་42ར། ད་42འདི་རྒྱུ་གྲངས་ལ་བཀྲལ་བ་ཡིན་ན་འདུག་སེ་བྲིས་དགོས་སྐོར། ཐབས་ལམ་དང་པོ། ཐབས་ལམ་གཉིས་པ་འདི་ང་ཚོས་ཀྱི་བགོ་ཐབས་ཆགས་དགོས་ར། དཔེ་ཆ་བཞག་ན་24འདི་ངས་རྒྱུ་གྲངས་ལ་བཀྲལ་ཡས་ཀྱི་ཐབས་ལམ་བགོ་ཐབས་འདི་བེད་སྤྱོད་བཏང་བ་ཡིན་ན། ད་རྒྱུ་གྲངས་ག་རེ་གིས་24བགོ་ཐུབ་ལབ་ན་གཉིས་བགོ་ཐུབ་འདུག་གཉིས་འདི་རྒྱུ་གྲངས་ར། རྒྱུ་གྲངས་མ་ཡིན་པ་དེ་ལ་གྲངས་གཞན་པ་བྲིས་ཆོག་གི་མ་རེད། རྒྱུ་གྲངས་ཀྱིས་བགོ་དགོས་སྐོར། ད་གཉིས་ག་ཚོད་ཀྱིས་24། གཉིས་12ཀྱིས་24 ར། གཉིས་འདི་རྒྱུ་གྲངས་ར། ད་12 འདི་རྒྱུ་གྲངས་ག་རེས་བགོ་ཐུབ་དོ། གཉིས་བགོ་ཐུབ་ད་སྒོ་ནས་གཉིས་འདི་རྒྱུ་གྲངས་ར། གཉིས་དྲུག་གིས་12། ད་དྲུག་འདི་རྒྱུ་གྲངས་ག་རེས་བགོ་ཐུབ་འདུག་ལབ་ན་གཉིས་བགོ་ཐུབ་ད་སྒོ་ནས་གཉིས་གསུམ་གྱིས་དྲུག་ར། ད་གསུམ་འདི་རྒྱུ་གྲངས་ག་རེས་བགོ་ཐུབ་འདུག་ལབ་ན་གཉིས་ཀྱིས་ནི་བགོ་ཐུབ་མ་རེད། གཉིས་རྗེས་ལ་རྒྱུ་གྲངས་ག་སླེབས་ཡོད་རེད། གསུམ་ར། གསུམ་གཅིག་གིས་གསུམ། 24 དེ་ངས་རྒྱུ་གྲངས་ལ་བཀྲོལ་བ་ཡིན་ན་ག་ཚོད་ཐོབ་སོང་ལབ་ན་དེ་ལ་བརྩིས་ད་གཉིས་བསྒྱུར་གཉིས་བསྒྱུར་གཉིས་བསྒྱུར་གསུམ། གྲངས་དེ་ཚོ་ཆ་ཚང་ལ་བསྒྱུར་རྩིས་བཏང་བ་ཡིན་ན་བསྒྱུར་ཐོབ་འདི་ང་24 ཐོབ་སྐོར། ད་24 འདི་རྒྱུ་གྲངས་ཀྱི་བསྒྱུར་ཐོབ་ཐོག་ལ་བྲིས་ཡོད། དཔེ་མཚོན་གཞན་པ་ཞིག་ལ་ཡོང་བ་ཡིན་ན་36། ད་36 འདི་ང་རྒྱུ་གྲངས་ལ་བཀྲོལ་དགོས་ཀྱི་ཡོད་ན། ད་དང་པོ་དེ་ལ་36 དེ་རྒྱུ་གྲངས་ག་རེས་བགོ་ཐུབ་འདུག་གཉིས་བགོ་ཐུབ་འདུག་གཉིས་ག་ཚོད་ཀྱིས་36། གཉིས་18 ཀྱིས་36 ར། 18 དེ་སྒོ་ནས་གཉིས་བགོ་ཐུབ་རེད་ལབ་ན་བགོ་ཐུབ་རེད། གཉིས་དེ་རྒྱུ་གྲངས་ཡིན་ཙང་། ད་རྒྱུ་གྲངས་ཀྱིས་བགོ་དགོས་རེད། ད་གྲངས་ཆ་ཚང་ལ་གཉིས་དགུ་གིས་18། ད་དེ་ལ་དགུ་སླེབས་སོང་། ད་གཉིས་བགོ་ཐུབ་རེད་པས་ལབ་ན་བགོ་ཐུབ་མ་ར། ད་གཉིས་རྗེས་ལ་རྒྱུ་གྲངས་ག་རེ་ལབ་ན་གསུམ་ར། གསུམ་ག་ཚོད་ཀྱིས་དགུ། གསུམ་གསུམ་གྱིས་དགུ། ཨ་ནི་གསུམ་དེ་ལ་སྒོ་ནས་གསུམ་གྱིས་བགོ་ཐུབ་ར། གསུམ་གཅིག་གིས་གསུམ། བ་ལ་མཐའ་མ་དེ་ལ་གཅིག་མ་སླེབས་བར་དུ་ང་ཚོ་གིས་བགོ་གི་བགོ་གི་འགྲོ་དགོས་སྐོར། ཨ་ནི་བགོ་རྩིས་བཏང་ཡ་དེ་ཡང་རྒྱུ་གྲངས་རང་གིས་བགོ་དགོས་སྐོར། བསྡུར་གྲངས་ཀྱིས་བེད་སྤྱོད་བཏང་ཡ་ཡོད་མ་རེད། དེ་ལ་དེ་ད་ལྟ་ང་ཚོ་གི་བྱེད་ཐབས་ཁོ་རང་རྒྱུ་གྲངས་ལ་བཀྲོལ་བ་ལབ་དགོས་ར། དེ་སོང་ཙང་ད་36 དེ་ང་ཚོ་གི་རྒྱུ་གྲངས་ལ་བཀྲོལ་བའི་སྐབས་སུ་ག་ཚོད་ཐོབ་དགོས་འདུག་ལབ་ན་གཉིས་བསྒྱུར་གཉིས་བསྒྱུར་གསུམ་བསྒྱུར་གསུམ། དེ་ཚོ་གྲངས་རྒྱུ་གྲངས་བཞི་ར་ས་རྒྱུ་གྲངས་བཞི་ཀ་བསྒྱུར་རྩིས་བཏང་བ་ཡིན་ན་ང་ལ་36 ཏག་ཏག་ཐོབ་སྐོར། ད་གཙོ་བོ་རྒྱུ་གྲངས་ལ་བཀྲོལ་བ་ལབ་དུས་སུ་གྲངས་ཤིག་ཨ་ནི་རྒྱུ་གྲངས་ཀྱི་བསྒྱུར་ཐོབ་ཐོག་ལ་བྲིས་དགོས་སྐོར། འདི་ཚོ་ཆ་ཚང་ལོ་རྒྱུ་གྲངས་ཡིན་ཙང་ཨ་ནི་གཉིས་གཉིས་ཀྱིས་བཞི། བཞི་གསུམ་གྱིས་12། 12 གསུམ་གྱིས་36 ར། འདི་ཐབས་དེ་འདྲའི་འདྲ་བོ་བཀྲོལ་བ་འདི་ལ་ང་ཚོས་ཀྱིས་རྒྱུ་གྲངས་ལ་བཀྲོལ་བ་ཞུ་སྐོར། ཐུགས་རྗེ་གནང་།